ཡ་ད་ཞོགས་པ་བདེ་ལེགས་ད། ཨ་ཡོ་ད་སྦག་སྦག་ཞིག་ད་རེད། དཀོན་མཆོག་གསུམ་ངས་བརྡབ་ནི་བས། དེ་དེ་ད་ཀྱོག་ཀྱོག་འགྲོ་ཤག་ཟེར་ངས། ང་སྦག་སྦག་དེ་འཕྲོ་བརླག་འགྲོ་ན་ས་གཞས་དེ་འཕྲོ་བརླག་འགྲོ་བ་དེ་ཡག་པོ་བྱུང་། ཞུ་དང་ད་དེ། ཨ་ཡ་ད་ཡག་པོ་བྱུང་སོང་ད། ཨ་ལས་འདི་རྒྱབ་ལ་སེ་ཕ་ཊི་ག་ཅི་རེད་ཤག་སེ་ཕ་ཊི་ག་ཅི་རེད་ཤག་འདི། ཀ་ཏག་ཀ་ཏག་ཀ་ཏག་ལ་འདི་རེད་ཤག་འདི་རེད་ཤག་ཨོ་ད་ང་ཚོ་མོ་ཊ་ཡག་པོ་ཞེ་པོ་ཞིག་ད། ཚེ་ནོར་ལགས་ཀྱིས་ཡག་པོ་ཞེ་པོ་ཞིག་བཏང་སོང་། མོ་ཊ་བཏང་བ་མ་ཟད་བེད་ཁོ་ར་གང་གང་ལ་བེད་ཁོ་ར་ཡག་པོ་ཞེ་པོ་ཞིག་བཏང་ནས་བེད་ཉམས་མྱོང་ཞེ་པོ་བསགས་ཤག་ཁོ་ར། མོ་ཊ་ཡག་ཐག་ཆོད་བསྡད་ཤག་ཨེ་ཚེ་ནོར་འདི་ག་རེད། ཅིག་རྒྱབ་ཡིན་ཟེར་ད། ཨ་ལེ་ལེ། སྔོན་མ་ནས་རེད་ཨ་ལེ། སྔོན་མ་ནས་རེད། ཨེ་སྔོན་མ་ལ་ཡ་ཡ་འདུག་ཡ་འདི་ཚ་བོ་ཞུ། Duke་390། ཨོ་ཁི་མེ་གི། Duke་390། ཛ་ན་ག་ཅི། ལེག་གར་གར་ཤ། ཨ་འདི་མི་སྤྲད་ད། འདི་ལ་ད་ནི་མ་ད་ཡ་ཡ། མོལ་རོཌ་ལ་ཨ་ནི་ཞོགས་ཇ་ཟ་ག་སླེབས་ཡོད། གནམ་གཤིས་ཡག་པོ་ཞེ་པོ་འདུག་དེ་རིང་། ཁ་སང་བེད་ཁོ་ར་གནམ་འཐིབས་ནས་བེད་ཆར་པ་བཏང་གངས་རྒྱབ་བྱས་ཏེ་འགྲོ། ད་དེ་རིང་ཡག་པོ་འདུག་གནམ་གཤིས། ཉི་མ་ཡག་པོ་ཤར་ཤག་ཨ་ནི་དེ་རིང་ཨ་ཊལ་ཊ་ནལ་དེ་ཚོ་ཚང་མ་ཕྱེ་ཡོད་ཟེར། ཨ་ནི་དང་པོ་གཞན་པ་གངས་ཀྱིས་བེད་ཁོ་ར་ས་ཆ་ལམ་ཁ་བེད་མཁྲེགས་པོ་ཆགས་ནས་ཞུ་ཉམས། ད་དེ་རིང་ཡག་པོ་འདུག་ད་ཞོགས་ཇ་བོད་པའི་གི་ཟ་ཁང་དེ་ཚེ་འདས་དང་ཨ་ནི་བག་ལེབ་དང་ཨ་ལུ་དེ་འདྲ་ཡོད་ཀྱི། འདི་བོད་པའི་ཟ་ཁང་ཡིན་ས། दे लस्के। ब्रेकफास्ट है क्या? चिकन चावल, बीफ चावल। अच्छा। यस। सुबह सुबह भारी भारी। हाँ, ये इधर मनाली में भारी चलता है। चलो, बढ़िया, बढ़िया। རྒྱུ་མ་དང་ཚང་མ་ཐུག་པ། ཐུག་པ་ང་ཐུག་པ་འཐུང་ཡ། ཐུག་པ་ཧབ་ཞིག་འཐུང་ཡ་ང་། ཐུག་པ་མིག་སི་རེད་ཤག་ཐུག་པ་དེ་ད་ལ་དྭགས་དྲན་སོང་ད་ང་། ལ་དྭགས་ལ་ཐུག་པ་ནི་མོག་མོག་ནང་སོ་ལ་ཤང་ཅིག་ད། ཡག་པོ་འདུག་ཐུག་པ་དེ་འདི་རང་བཟོས་རྒྱུ་ཞིག་སོ་སོ་རང་གི། འདུག་ཞིམ་པོ་དཔེ་བཟོས་ཤག་ད་ཉོ་ཆ་ཞིག་རྒྱག་ཡིན་དེ་ཞྭ་མོ་ཅིག་ཉོས་ཡིན། ཁོ་ལོམ་བི་ཡ་རྒྱུ་ཆ་དེ་ཡང་པོ་བྱས་དཔེ་ཡག་པོ་དེ་རེད། ཌ་རའི་ཕིཊ་རེད་ད་སྟེ། སྒོར་མོ་500་སྤྲད་ཡིན། ཡང་འགྲོ་རེད། ཀ་ལ་ལ་འགྲོ་རེད། དེ་རིང་ཉིན་མོ་དེ་ང་ཚོ་ཨ་ནི་ལྷོད་ལྷོད་ཕྱིན་བསྡད་རེད། ལྷོད་ལྷོད་དེ་ངལ་གསོ་རྒྱབ་བྱས་ཡིན། དེ་རིང་ཉིན་མོ་དེ་གཞན་པ་ང་ཚོ་ནི་ང་ཚོ་འཆར་གཞི་བྱས་ན་ང་ཚོ་དེ་རིང་ཞོགས་ཀས་ཐོན་འཆར་གཞི་འགྲོ་གི་རེད། འོན་ཀྱང་ད་ཡིན་ནའི་བྱུང་མ་སོང་། གང་ཡིན་ཟེར་ན་དང་པོ་ང་ཚོ་དཀའ་ལས་ཞུ་ཁན་དགོན་པ་གནས་བྱས། ཨ་ནི་དེ་ག་ལ་འདི་དངངས་སྐྲག་སྐྱེས། སྐྱིད་པོ་བྱུང་། འདྲ་མི་འདྲ་ཚང་མ་བྱུང་། ད་དེ་རིང་ནས་དངོས་གནས་བསམ་བློ་ཞིག་བཏང་ད་སྐྱིད་པོ་བྱུང་སོང་། འདི་གི་གོ་རྒྱུ་དེ་ཡང་ག་རེ་ཡིན་པ། ད་ང་ཚོ་དེ་ཀ་ལཱད་ཕྱོགས་ལ་འགྲོ་བསྡད་ཡོད་རེད། ཀ་ལཱད་ལ་ཡག་པོ་ག་རེ་ཡོད་ཟེར་ན་ཧོཊ་སི་པི་རིང་ཡོད། ཆུ་ཚན། ཆུ་ཚ་བོ་དེ་ནས་རྒྱལ་ས་ཡག་པོ་ཞེ་པོ་ཅིག་ཡོད་རེད། འོ་འདི་ལ་ནི་ང་ཚོ་ཆུ་རྐྱལ་ལྷོད་ལྷོད་བྱས་དེ་རིང་ཉིན་མོ་དེ་བེད་ངལ་གསོ་རྒྱག་ཡ་རེད། རྐང་པ་མཐིལ་དེ་ཚོ་ཞུ་ན་གི་འདུག་དང་པོ་བེད་ཧང་གོ་དེ་ཚོ་རློན་པ་རློན་རྐྱང་ཆགས་ཕྱིར་རོ། འོ་འདི་གི་དཀའ་ངལ་རྐང་པ་བེད་མཐིལ་གང་ཚོ་ཟུག་ཀྱང་རེ་བ་མི་འདུག་ད་དེ་རིང་ཆུ་ཚན་ནང་དེ་འགྲིག་ར། ཨ་ནི་དེ་གཟུགས་པོ་དང་ཚང་མ་རྐང་པ་དང་ཚང་མ་ངལ་གསོ་ཡག་པོ་རག་ས་རེད། ང་ཚོའི་རོགས་པ་དང་ཚང་མ་བེད་ཁོ་ར་དང་གོ། དེ་ཀ་བ་ས་ཀི་གི་སྦག་སྦག་ཆེན་པོ་ཞེ་པོ་ཞིག་འདུག་ཧི་མ་ཅལ་ག་ཞིག་སྦག་སྦག་རེད་ཤག་ང་ཚོའི་རོགས་པ་ཚང་མ་བེད་ཁོ་ར་དང་གོ་དཀའ་ལས་ར་ཞིག་ཁ་ཤས་མེད། ཀི་ལོ་མི་ཊར་110་དེ་ག་འདྲ་རེ་བཏང་ཡིན་ན་བསམ་བསམ་འདྲ་ཞིག་དྲན་གྱི་འདུག་སེམས་པ་ལ། ཧང་སང་ཡ་རེད་ཤག་ ནང་བ་དེ་བཟོས་འོང་ད་དེ། དེ་ཁོག་ད། དེ་ཆ་ཞིག་དེ། ཆུ་སྲིད་དེ་ཀོ་ཤ། ད་ནི་འདི་ཨོ་རི་ཇི་ནལ་གར་ཤ་འོང་ཟེར་ད་འདི། ཉི་མ་གསུམ་ཞིག་གི་ད་གུང་སེང་དེ་སྐྱིད་པོ་རེ་བྱུང་སོང་། སེམས་པ་ལྷོད་ལྷོད་བྱས་ནས་འཁྲུག་པོ་རེ་བྱུང་སོང་གང་ག་ལ། སྦག་སྦག་གང་ག་ལ་སྦག་སྦག་བཏང་ཡ་ད་སྨྱོན་པ་སྨྱོན་པ་རེ་ཤོད་པའི་སྐོར་བསམ་བློ་བཏང་ར་ཁོང་ཚོ་ད་མ་འགྲོ་རང་འགྲོ་ར། མ་བསྡད་དེ་ནས་མ་འགྲིག་འདི་ཆ་ནས་འགྲོ་ད། ཡང་ད་མི་ཉག་བཀྲ་ཤིས། ཁོ་ཉན་པ་བྱུང་ད། སྣང་དག་བར་མི་འདུག་གང་གང་ད། ཁོ་བཏང་ནས་དེ་ཉན་པ་ཞུ་བཏང་འདུག་འདུག་ཁོ། དར་ལྕོག་ལྟ་བ་དེ་ལ། ཨ་ལེ། མ་རེད། རེད་རེད། གཞན་པ་རག་མ་རེད་ད་ས་ཆ། ཚང་མ་ཕུད་བཞག་གི་པས། ཡ་ད་ང་ཚོ་ཀ་ལཱད་ཀྱི་རུམ་གླ་ས་ཡིན། རུམ་ཡག་པོ་ཞེ་པོ་ཞིག་འདུག་སྒོར་མོ་800་ལ་རུམ་ཡག་པོ་ཞེ་པོ་ཞིག་རག་སོང་། ལེན་མཱརཀ་ལ་ནི། ཨ་ནི་ང་ཚོ་དོག་ལོག་ལུང་པ་དང་ཚང་མ་སྐམ་ཡིན། དང་པོ་ང་ཚོ་ལུང་པ་ཆགས་ཀྱི་རེད། ཚང་མ་སྐམ་བཞག་ཡོད་རེད་དེ་ལ། འདི་ཕྱི་ལོགས་བིའུ་དཔེ་ཡག་པོ་འདུག་ཟེར་བ་ཡིན་ན། ཨོ་ཡ་ཀ་ལཱད་ཀ་ཇི་ཆུ་ཚན་དེ་དེ་འདྲས་རེད་ཤག་ཟེར་བ་ཡིན་ན། ཡག་པོ་འདུག་ང་ཚོ་འདི་མགྲོན་ཁང་རང་ག་ཅིག་ཟེར་བཞག་གི། ཕྱི་ལོགས་ནས་ལེན་མཁན་ཡིན་ན་སྒོར་མོ་20་20་ལེན་དགོས་རེད་ཟེར་གྱི་འདུག་ཨ་ཕ་གི། ཆུ་ག་ར་ཚ་བོ་འདུག་རེད། ཨ་ཚ། ཨ་ཚ་ལ་ག་རེ་ཨ་ཆུ། ཨ་ཆུ་དེ་ཨ་ཚ་ཟེར་གྱི་འདུག་ཡ་ད་དེ་ང་ཚོ་བ་ཛར་སླེབས་བསྡད་ཡོད། དེ་རིང་ཉི་མ་མཐའ་མ་དེ་རེད། ཀ་ལཱད་ནས་ང་ཚོ་ཡ་ཁ་ལག་ཟ་ག་སླེབས་ཡིན། ཡ་ད་པན་ཇ་བི་ཐ་ལི་ཅིག་ང་ཡིན། ཅི་ཀིན། པན་ཇ་བི་ཐ་ལི། པན་ཇ་བི་ཐ་ལི། པན་ཇ་བི། པན་ཇ་བི། इसमें 400, 500 का भी आता है। ཚོན་མདོག་དེ་ཡག་པོ་འདུག་ག་རེད། हाँ जी। तो सेंसर भी दो। इसका बेस्ट बता दीजिए। हाँ जी, ये भी भैया, भैया, आप यूट्यूब में आ रहे हो भाई, बेस्ट बता दो। 14 बेस्ट है। बेस्ट बता दीजिए, फिर ये दो कर दीजिए। 14 इसका, 500 इसका, 1900। ཀ་ལཱད་ནས་ཨ་ནི་ཡ་ད་མ་ན་ལི་ལ་སླེབས་ཡིན། ཁ་ལག་ཟ་ག་དགོང་དག་ཁ་ལག་ཟ་ག་སླེབས། ཨ་ནི་ད་དེ་རིང་ཉིན་མོ་དེ་ཡག་པོ་བྱུང་སོང་། ཨ་ནི་ང་ཚོ་དེ་ཆུ་ཚན་ལ་ནི་ཆུ་རྐྱལ་སྐྱིད་པོ་བྱས་བསྡད་ཡིན། བེད་ཁོ་རང་དེ་རིང་དངོས་གནས་ཁོ་རང་སྐྱིད་པོ་ཞེ་པོ་བྱུང་སོང་། ཁ་ལོའི་རོགས་ཤིག་ཨ་འདྲ་བྱས་ནས་སང་ཉིན་ཞོགས་ཀས་ང་ཚོ་ཨ་ནི་ཕར་དེ་ནས་ཨ་ནི་ཀ་ལཱད་ནས་ཨ་ནི་མར་དྷ་རམ་ས་ལ་ཐོན་འགྲོ་ཡ་ཡིན། ཨ་ནི་དེ་རིང་གི་ཨ་ནི་དུས་ཚོད་འདི་དེ་འདྲའི་རོགས་ཤིག་རེད་ཤག་ལགས་སོ། ཨ་ནི་མཇལ་ཡོང་། སེམས་ཅན་རྣམས་པོ། བའི།